ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། དང་པོ་དེ་འདི་ལབ་འདོད་བྱུང་སོང་། ག་ལ་ཡིན་ར། ཡ། ད་ལྟ་ངའི་ཕྱུ་པ་གྱོན་འདུག་ཨ། ཨ་ནི་ཕྱུ་པ་དེ་ང་ལ་ལག་རྟགས་འདུག་གནང་ཟེར་རོ། ཨ་ནི་ལག་རྟགས་གནང་མཁན་དེ་ང་རང་གི་ཚོགས་ཞུགས་པ་ལབ་ན་མི་འདུག་ཨ་ནི་ང་རང་གྲོགས་པོ། དཔལ་འབྱོར་ལགས་ཁོ་རང་མཚོ་པདྨ་ནས་འདུག་ཅིག་བཏང་ཟེར་རོ། ཨ་ནི་ང་རང་ད་དཔེ་ལེན་པོ་འགྲོ་ཟེར་འདུག་རོ། ཨ་ནི་ཁོ་རང་ལ་དང་པོ་དེ་ལ་ཐུགས་རྗེ་གནང་ལབ་དགོས་དྲན་སོང་རོ། ཨ་ནི་ག་རེ་ཟ། ཡང་འདི་ལབ་ཀྱི་མེད་ད། ང་ལ་འདི་ལག་རྟགས་གནང་སོང་། ཁྱེད་རང་ཚོ་ཡང་ལག་རྟགས་ཡོད་ན་ཁྱེར་ཤོག་ལབ་འདི་འདྲའི་རྩ་བ་ཉིད་ལབ་ཀྱི་མེད། ལབ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། དེང་སང་གི་སྤྱི་ཚོགས་ནང་ད་མི་ཚང་མ་བསམ་བློ་རྦད་ཁོ་རང་next level་བཏང་མཁན་རྐྱང་རྐྱང་རེད་བ། ཡང་འདི་འདྲའི་དྲན་མ་ཤེས་པ་འདི་འདྲ་མ་རེད་བ། འོན་ཏེ་གི་ཨ་ནི་ང་ལ་ལག་རྟགས་དགོས་ཡ་མི་འདུག་ར། ཁྱེད་རང་ཚོ་ལ་ཐུགས་རྗེ་གནང་ལབ་ཡིན། འོན་ཏེ་གཅིག་བྱེད་ར་བ། ཨ་ནི་གཉིས་པ་དེ་ལ་འདི་ཞུ་འདོད་བྱུང་སོང་། ག་ལེ་རེད། ངེད་ཀྱི་མིང་ལ་ད་ལྟ་བུ་ཡ་རབས་ལབ་བཞག་ཡོད་རེད་བ། ངེད་ཀྱི་བརྒྱུད་ལམ་གྱི་མིང་ལ་བུ་ཡ་རབས་བཞག་ཡོད་རེད་བ། འདི་ཁ་ལོར་མང་པོ་ཅིག་ད་གོ་ལོག་ཐེབས་བསྡད་ཤག་རེད་བ། བུ་ཡ་རབས་ལབ་རེད་བ། ཁོ་ཡག་པོ་རེད་ལབ་ནི་ཡོད། ང་རང་འདི་འདྲས་ངོས་རྩ་བ་ཉིད་ནས་འཛིན་གྱི་མེད། ག་རེ་བྱས་ལབ་ན་ཁྱོད་རང་ཚོ་ད་ལྟ་གཟིགས་དང་རོ། ངེད་ཀྱི་བརྒྱུད་ལམ་གྱི་འོག་ལ་ད་སོ་སོ་ངོ་སྤྲོད་བྱེད་ཀྱི་ཡི་གེ་བྲིས་ས་བྱོས་རོ། འོན་ཏེ་ལ་ངོ་སྤྲོད་བྱེད་ས་དེ་ལ་ངས་ག་རེ་བྲིས་ཡོད་ལབ་ན། ངེད་ཀྱི་མིང་ལ་ལྟ་བྱས་ཁྱོད་རང་ཚོ་འདི་མ་བྱེད་རོགས་བྱེད་ལབ་ནི་ད། ཇཇ་མ་བྱེད་ལབ་ནི་རོ། གལ་སྲིད་ཁྱོད་རང་ཚོ་ངའི་མིང་ལ་ལྟ་བྱས་ཇཇ་བྱེད་ན། ཨ་ནི་ཁྱོད་རང་ཚོ་ནོར་རེད་ལབ་ནི་ངས་བྲིས་ཡོད་རེད། འདི་གཟིགས་དང་རོ། ཁྱོད་རང་ཚོ་ད་ག་རང་ཡིན། ཨ་ནི་བུ་ཡ་རབས་ལབ་ནི་བཞག་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ང་རང་གི་གྲོགས་པོ་ཤོག་རོ། ཆོབ་ཚོགས་གཏོང་ཟེར་རོ། ག་ཅི་ལབ་ན་ཆོབ་ཚོགས་ག་ཅི་གཏོང་ལབ་ན་ང་ཡ་རབས་མེད་བ་ཡ། འོ་འདིར་ད། ང་ཡ་རབས་ཡོད་ལབ་ནི་མ་རེད་ད། ཡ་རབས་ཡོད་ལབ་བྱས་ངེད་ཀྱི་བརྒྱུད་ལམ་གྱི་མིང་ལ་བུ་ཡ་རབས་འདི་འདྲ་བཞག་རྒྱུ་རྩ་བ་ཉིད་ནས་མ་རེད་ད་ལོ། ད་མང་པོ་ཅིག་ལ་ད་གོ་ལོག་ཐེབས་དུས་ངེད་ཀྱི་ད། ད་གཙང་བཤད་རྒྱག་ཞིག་ད་ང་རང་གི་ད་ག་ལེར་ད། ལས་འགན་རུ་མཐོང་སོང་རོ། འོ་འདི་གི་ངེད་ཀྱི་ད་ལྟ་འདི་བྱེད་དུས་རོ་ཤེས་ཀྱི་ཡོད། ཨ་ནི་བུ་ཡ་རབས་ལབ་དེ། ཆོབ་ཚ་བོ་མཐོང་། ཨ་ནི་ཁ་ལེ་ར། གཞན་དང་མ་འདྲ། ད་ལྟ་བརྒྱུད་ལམ་ན་ཚང་མ་ད་ལྟ་ཁོ་རང་ཚོ་ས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 ོ་མིང་བྲིས་མཁན་རྐྱང་རྐྱང་རེད། ཚང་མ་སོ་སོ་མིང་ངོ་མ། ཨ་ནི་stage name་ཡོད་མཁན་དཔེ་དཀོན་པོ་ཡོད་རེད་ཡ། བརྒྱུད་ལམ་ན་ད་ལྟ་ར་ཁྱོད་རང་ཚོ་ར། ཚང་མ་སོ་སོ་མིང་ངོ་མ་དེ་བྲིས་ཀྱི་རེད། ཨ་ནི་ད་stage name་བྲིས་མཁན་དཔེ་དཀོན་པོ་ཡོད་རེད། འོན་ཏེ་གི་ད་ངེད་ཀྱིས་ག་རེ་ག་ལབ་རེད། ད་བུ་ཡ་རབས་ལབ་བཞག་རེད་ལབ་ན། གཅིག་ད་ང་རང་མིང་དེ་དཔེ་སྣང་བ་འགྲོ་གི་ཡོད། གཅིག་ང་དཔེ་funny་མཐོང་གི་ཡོད། དཔེ་comedy་མཐོང་གི་ཡོད། འོན་ཏེ་བཞག་པ་ཡོད་ར། གཞན་པ་ང་ཡ་རབས་ཡིན། ང་འཛམ་གླིང་ན་ཡག་ཤོས་ཡིན། འདི་འདྲའི་རྩ་བ་ཉིད་ནས་ལབ་ཀྱི་མེད། ད་ཚང་མ་ལོ་ལ་འདི་འབོད་ཀྱི་ཡིན་རོ། ཨེ་འདྲས་མཆན་ནང་ལ་མ་སྐྱོན་རོགས་བྱེད་ར། ཡ་ཁོ་རང་ཡག་པོ་བྱེད་ཀྱི་འདུག་ལབ་ནི་ཡོད། འོན་ཏེ་གཅིག་ཞུ་འདོད་བྱུང་སོང་རོ། སྐྱོན་ནས་ད་ང་ལ་ཁྱད་པར་ད་དམིགས་བསལ་འགྲོ་གི་མ་རེད། ཡིན་ནའི་མི་མང་པོ་ཅིག་དངོས་གནས་ད་ང་ངོ་མ་ཤེས་མཁན་ཡོད་ར། ང་ལ་མགོ་མ་ཚོས་མཁན་ཁོ་རང་ཚོ་སྙིང་རྗེ་དེ་འདྲའི་དྲན་གྱི་འདུག་ཨ། ཨ་ནི་དྲན་དུས་ཨ་ནི་གསལ་བཤད་རྒྱག་ཡ་དེ་ང་རང་ལས་འགན་རེད་བ། འོན་ཏེ་ངེད་ཀྱིས་ད་ད་ལྟ་འགྲེལ་བཤད་ཡག་པོ་ཅིག་རྒྱག་ཡོད་ར། ཨ་ནི་ཚང་མ་ལོ་ད་མགོ་ཚོས་ཡོད་རེད་དྲན་གྱི་འདུག་ར། གཅིག་བྱེད་རོགས། ཨ་ནི་བུ་ཡ་རབས་ལབ་དེ་གི་བརྒྱུད་ལམ་ནང་ལ་ག་རེ་ཡོད་རེད་ལབ་ན། བརྗོད་གཞི་གཙོ་བོ་དེ་ག་རེ་ལབ་ན། ཁྱེད་རང་ཚོ་ལ་ད་ཁ་ལོར་ད་ཧ་ཧུ་ཟེར། གོ་ཚོད་རོགས། ཧ་ཧུ་ཟེར་དེ་ར་འོ་ཟེར། ག་རེ་བྱས་ལབ་ན་སྙིང་རྗེ་ད། དེང་སང་གི་ད་དུས་ཚོད་ལ་ད། ང་ཚོ་གི་ད་བརྒྱུད་ལམ་གཟིགས་མཁན་ཡོད་རོ། ང་རང་ཚོ་བརྙན་ཐུང་གཟིགས་མཁན་ཚང་མ་མང་ཆེ་དེ་ཕྱི་རྒྱལ་ནས་ཆགས་བསྡད་ཡོད་རེད་ཡ། ཨ་ནི་ཕྱི་རྒྱལ་ནས་ཆགས་བསྡད་དུས་ཕྱི་རྒྱལ་ལ་ཡོད་མཁན་བོད་མི་རྣམ་པ་ལས་ཀ་ག་འདྲ་བྱེད་དགོས་རེད། དཀའ་ལས་ག་འདྲ་རྒྱག་དགོས་རེད། དཀའ་ལས་དེ་འདྲ་རྒྱག་དུས་ཨ་ནི་ཚུར་ནང་ལ་སླེབས་དུས་TV on་བྱེད་དུས། ཡང་མིན་ན་ལག་ཐོག་ཁ་པར་འདུག་སེ་on་བྱེད་དུས། ཨ་ནི་ཁོང་ཚོ་གིས་ག་རེ་ལྟ་གི་ལབ་ན་རྒྱ་གར་ནང་ཡོད་རྒྱུ་གི་ད། བོད་པ་བརྙན་ཐུང་བཟོ་མཁན་ཡོད་རོ། ཁོ་རང་ཚོ་གི་བརྒྱུད་ལམ་ལྟ་གི་རེད། ཨ་ནི། དེའི་ནང་ལོགས་ལ་ད་ཚང་མ་ད་ང་དེ་ལ་སླེབས་ཡོད། ང་འདི་བྱེད་འདི་ཡོད་ལབ་ན་ཡང་འདི་ག་ལ་རེད་ད། བརྗོད་གཞི་གཅིག་འདྲ་བོ་ཆགས་ཀྱི་འདུག་ཨ། ང་རང་གི་བརྗོད་གཞི་ག་རེ་བཟུང་ཡོད་ལབ་ན། མི་ལ་prank་འཁྲབ་ཡོད། prank་འཁྲབ། ཨ་ནི་ང་རང་ཚོ་ནང་མི་ནང་ལོགས་ལ་prank་འཁྲབ། prank་འཁྲབ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ངེད་ཀྱི་prank་དེ་ད་ཏོག་ཙམ་ང་ཚོ་བོད་པ་གི་བཟོ་སྟངས། ང་ཚོ་བོད་པའི་བརྒྱུད་ལམ་ནང་ལ་ད་བརྙན་ཐུང་བཟོ་མཁན་རྣམས་ནས་ཏོག་ཙམ་མ་འདྲ་ཡོད་རེད། ག་རེ་བྱས་ནས་རེད་ལབ་ན། ང་རང་གིས་ག་རེ་བྱས་ནས་འདི་བྱེད་ཀྱི་ཡོད་ལབ་ན། ད་འདི་ལ་ཤུགས་རྒྱག་གི་ཡོད་ལབ་ན། ད་ཏོག་ཙམ་མ་འདྲ་ཆོབ་ཚ་བོ་ཏོག་ཙམ་ག་རེ་ཟ། མི་གད་མོ་བགད་ན། ཆོས་རོ། ཨ་ནི་ཁོང་རྣམ་པ་ཚོ་དཀའ་ལས་རྒྱག་བྱེད་མི་འདུག་གད་མོ་ཅིག་བགད་རག་ན་དྲན་བྱེད། ད་ག་ནང་བཞིན་རྒྱ་གར་ལ་ཡོད་མཁན་མི་སྐྱག་རྫས་ཡོད་རོ། ཨ་ནི་ཁོ་རང་ཚོ་ད་མི་སྙིང་རྗེ་ཏོག་ཙམ་རྒན་པ་དེ་ཚོ་ངས་ཡ་ཅིག་prank་ཞུ་ཞུ་མགོ་ཚོས་ཀྱི་མེད་ཟེར། ཡིན་ནའི་ད་ཕྱི་རྒྱལ་ཁག་ལ་ཡོད་མཁན་ད་ཚང་མ་མགོ་ཚོས་ཀྱི་ཡོད་རེད་དྲན་གྱི་འདུག་རོ། ཨ་ནི་ད་ག་ནང་བཞིན་མི་མང་པོ་ཅིག་དགའ་བོ་བྱེད་ཀྱི་འདུག་རོ། ཨ་ནི་ངེད་ཀྱི་བརྙན་ཐུང་དེ་འདྲ་བཟོས་ནས་ཡོད། ནང་མི་དཀྲུག་བཞག་རྒྱུ། ཨ་ནི་སྤྱི་པ་ལ་གནོད་སྐྱེལ་བཞག་རྒྱུ་དེ་འདྲ་ད་ངས་རྩ་བ་ཉིད་ནས་མེད་དྲན་གྱི་འདུག་ངེད་ཀྱི་བརྙན་ཐུང་ག་རེ་བཟོས་ནས་ད། མི་ལ་ཕན་མ་ཐོགས་ན་གནོད་ད་སྐྱེལ་དགོས་རེད་དྲན་གྱི་མི་འདུག་རོ། དྲང་པོ་བཤད་རོ། ཨེ་འདྲ་འདྲ་བོ་ཅིག་ད། ངེད་ཀྱིས་ད་ད་འདི་ཞུ་འདོད་བྱུང་སོང་རོ། ང་རང་གིས་ད་བརྒྱུད་ལམ་ནང་ལ་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་རོ། ཨ་ནི་གཅིག་ད་འདི་ཞུ་འདོད་བྱུང་སོང་། ག་ལབ་ཀྱི་རེད། མཚམས་རེ་ཡང་ང་ཚོ་བོད་ཀྱི་རྩ་དོན་དོན་དུ་ཡང་གནོད་པ་སྐྱེལ་མཁན་འདྲ་མི་སླེབས་ཀྱི་འདུག་གང་ཟག་འདི་འདྲ་སླེབས། ཨ་ནི་ད་ག་ནང་བཞིན་སྐད་ཆ་འདྲ་མི་འདྲ་ཁྱབ། ཨ་ནི་འདི་འདྲ་བྱེད་དུས་ཡང་དེ་དུས་ཡང་ང་རང་སེམས་པ་མ་བཟོད་ནས། སེམས་པ་མ་བཟོད་ནས་འདུག་ཡར་ལངས་བྱས། ཨ་ནི་འདི་འདྲའི་སྒང་ལ་སྐད་ཆ་བཤད་ཀྱི་ཡོད། གོ་རྟོགས་སྤེལ་གྱི་ཡོད་རོ། མང་པོ་ཅིག་ཧ་གོ་གི་མི་འདུག་རོ། མང་པོ་ཅིག་གིས་ཨིན་སི་ཊ་གྷ་རམ་དང་འདི་འདྲ་བེད་སྤྱོད་མ་བྱེད་དུས། ཨ་ནི་ཧ་གོ་གི་མ་རེད་བ། སྙིང་རྗེ། ཁོ་རང་ཚོ་ཨིན་སི་ཊ་གྷ་རམ་མི་རྒན་པ། ང་ཚོ་རྒྱ་གར་ནང་ཡོད་རྒྱུ་མི་རྒན་པ་དེ་ཚོ་ཨིན་སི་ཊ་གྷ་རམ་བེད་སྤྱོད་བྱེད་ཀྱི་མི་འདུག་ཨ་ནི་ང་ཚོ་འདི་འདྲ་ནང་ད་བསྡད་བསྡད་ཡོད་དུས་ཨིན་སི་ཊ་གྷ་རམ་ནང་ང་ཚོ་མཐོང་བསྡད་ཀྱི་དུས། ཨ་ནི་ཡུ་ཊུབ་ནང་ལ་ད་ངེད་ཀྱིས་བརྙན་ཐུང་འདི་འདྲ་བཟོས། ཨ་ནི་གོ་རྟོགས་སྤེལ་འདི་འདྲ་བྱས་ཏེ་ད་ག་རེ་ལབ་ན། རྒྱུ་མཚན་ག་རེ་རེད་ལབ་ན། ང་ཚོ་བོད་མི་རྣམས་ཚང་མ་ད་ངས་འདི་ཁྱབ་ཆེན་པོ་རེད་བ། ཡུ་ཊུབ་འདི་ཁྱབ་ཆེན་པོ་ཡིན་དུས་ཚང་མས་ཧ་གོ་ན། ཨ་ནི་འདི་ག་ལབ་རེད་ད། མགོ་ཚོས་ཀྱི་རེད་བ། ད་ད་ལྟ་གནས་ད་ལྟ་ད་ག་ལབ་རེད་ད། སྤྱི་ཚོགས་ནང་ག་རེ་ག་རེ་འགྲོ་བསྡད་ཡོད་མེད་དེ་ཆ་ཚང་མགོ་ཚོས། ཨ་ནི་ཨོ་དཀྲུག་མཁན་དེ་འདི་རེད་ཤག་ལབ་ནས། ད་ངེད་ཀྱིས་སྐད་ཆ་བཤད་ཀྱི་རེད་ཡ། བརྟག་དཔྱད་བྱེད་མ་བྱེད་ལབ་དེ་ཁྱེད་རང་ཚོ་ལས་འགན་ཅིག་ཆགས་བསྡད་ཡོད་རེད་བ། ང་ད་མི་དཀྱུས་མ་ཅིག་རེད་བ། སངས་རྒྱས་བཅོམ་ལྡན་འདས་ཡང་འདི་གསུང་གི་རེད་བ། ཁོང་གིས་ག་རེ་གསུངས་པ་དེ་ད་ལྟ་བར་དུ་ཚང་མ་ཁྱོད་རང་ཚོ་ད་བརྟག་དཔྱད་བྱེད། ཁ་ཐུག་ཡིད་མ་ཆེས་རེད་བ། འོ་འདི་ད་གཅིག་འོ་འདི་ཞུ་འདོད་བྱུང་སོང་རེད་བ། ངེད་ཀྱིས་ད་ལྟ་བོད་དོན་སྐོར་ལ་སྐད་ཆ་བཤད་ད་འདི་ཚོ་ང་རང་དགའ་དྲགས་རྫིག་དྲགས་མཁས་དྲགས་འདི་འདྲའི་རྩ་བ་ཉིད་ནས་མ་རེད་ད། བཤད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན། ང་རང་བོད་པ་ཡིན་པ་ད། སེམས་ཁྲལ་གྱི་ཧ་གོ་སོང་། བོད་པ་ཡིན་པ་སོང་ཙང་ང་རང་བོད་པ་ཡིན་པའི་ཤ་ཚ་ཡོད་དུས། ཨ་ནི། བོད་ནང་ལོགས་ལ་གཏོར་བཤིག་བཏང་མཁན། ད་ང་ཚོ་བོད་པ་བོད་པ་ནང་ལོགས་ལ་གཏོར་བཤིག་བཏང་མཁན་སླེབས་དུས། ཨ་ནི་འདུག་ཤ་ཚ་ད་སོ་སོ་སེམས་ཤུགས་ཀྱི་ངང་ནས་འདུག་བཤད་པ་རེད་མ་གཞི། གཞན་མ་ང་རང་མཁས་པོ་ཡིན། ང་རང་འདི་ལ་མཁས་པ་ཡོད། ང་བློ་ཁོག་ཆེན་པོ་ཡོད། འདི་འདྲའི་རྩ་བ་ཉིད་ནས་མ་རེད་རོ། འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི་གཅིག་འདིར་ད་ང་རང་ཚོ་བོད་པ་ད་བཙན་བྱོལ་ནང་ལ་ཡོད་མཁན་ཡིན་ནའི་འདྲ། ད་ག་བ་ཡིན་ནའི་རོ། བོད་པ་ལབ་ཚར་བའི་རྗེས་ལ། འཐབ་རྩོད་པ་ཅིག་རང་བཞིན་གྱིས་ཆགས་ཚར་ད་ལོ། ཁ་ཤས་ཡང་འཐབ་རྩོད་པ་ལབ་ན་ག་འདྲ་ལ་ངོས་འཛིན་གྱི་འདུག་ལབ་ན། སྐད་འབོད་རྒྱག་དར་ཆ་འཁྱེར་ནས་འགྲོ། ཨ་ནི་ཅིག་ཡོད། ག་ལབ་ད་དྲ་རྒྱ་ནང་ཡང་སེ་ཡང་སེ་ཐོན་བསྡད་མཁན་ཡོད། དེ་ཚོ་ལ་འཐབ་རྩོད་པ་ལ་བརྩི་གི་འདུག་ར། ཁྱོད་རང་ཚོ་མི་དཀྱུས་མ་ཞིག་ཡིན་ནའི་འཐབ་རྩོད་པ་ཁྱོད་རང་སྐྱེས་དུས་ནས་ཁོ་རང་འཐབ་རྩོད་པ་ཆགས་ཚར་ད། འོན་ཏེ་ཁྱེད་རང་ཚོ་མཁྱེན་པ་བྱེད་རོགས། ཨ་ནི་ང་ཚོ་བོད་མི་ཡིན་པ་འགན་ཤུགས་ཆེན་པོ་ཞིག་ཡོད་རེད་ད། བོད་སྐད་གཙང་མ་རྒྱག་ཡ་ད་ག་རེ་རེད་ད། བོད་ཀྱི་རིག་གཞུང་འདི་ད། མི་ཉམས་གོང་འཕེལ་ལེགས་རོགས། འོན་ཏེ། སོ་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 ད་བདག་པོ་རྒྱག་གཅེས་འཛིན་བྱེད། ཚང་མ་ང་ཚོ་གི་འདིར་ད་ལས་འགན་ཅིག་ཆགས་བསྡད་ཡོད་རེད་ད། འོན་ཏེ་མཁྱེན་པ་བྱེད་རོགས་བྱེད་རོགས། འོན་ཏེ་གཅིག་ཞུ་འདོད་བྱུང་སོང་རོགས། གཅིག་ད་འདིར་ལའོ་འགྲོ་ག་ལོར་ད་ཁ་སང་ད་ཉེ་ཆར་འདི་ཆགས་ཡོད་རེད་ད། ཟ་ང་ཟིང་ངེ་མང་པོ་ཅིག་ཆགས་བསྡད་རེད་ཡ། འདི་ནང་ལ་ང་རང་ཚུད་རེད་རོ། ང་རང་འདུག་ཅིག་ཨིན་སི་ཊ་གྷ་རམ་གྱི་སྐད་ཆ་དེ་འདུག་ཅིག་ད་ཡུ་ཊུབ་ནང་བཤད་ཨེ་འདྲ་ཨེ་འདྲ་བྱེད་བྱས་ད་མི་མང་པོ་ཅིག་སྙིང་རྗེ་ར་འཕྲོད་ཡོད་མ་རེད་རོ། ར་མ་འཕྲོད་ན་ཡག་ཤོས་རེད། འདི་ད་ངེད་ཀྱི་སྐད་ཆ་བཤད་རྒྱུ་དེ་ཆ་ཚང་ང་རང་གི་ནོར་འཁྲུལ་ཤོར་རེད་རོ། ནོར་འཁྲུལ་ཤོར་བ་ནང་བཞིན་སྐད་ཆ་འདི་འདི་འདྲའི་ཛ་དྲག་གི་གནས་ཚུལ་དང་འདི་འདྲའི་རྩ་བ་ཉིད་ནས་མ་རེད། ཨ་ནི་མང་པོ་ཅིག་ད་ཐུགས་ལ་པད་ཁོ་ར། བློ་ཕམ་ཤུགས་ཆེན་པོ་ཅིག་སྐྱེས་ཤོར་རོ། ད་བུ་ཡ་རབས་ལ་ནི་གང་ལ་བརྩི་ངེས་ཡོད་རོ། ཁོ་རང་ཚོ་ལ་ངེད་ཀྱི་སྙིང་ཐག་པ་ནས་དགོངས་དག་ལབ་ཡོད་རོ། ད་འདི་འདྲ་རྩ་བ་ཉིད་ནས་ངེད་ཀྱིས་འདི་འདྲ་བཤད་ཀྱི་མ་རེད། ད་འདི་གི་དུས་ཚོད་ཏག་ཏག་ལ་ང་རང་བཟོད་སྒོམ་བྱེད། ད་འདི་ནས་ག་རེ་ཤེས་སོང་ལབ་ན། ང་རང་རླུང་རྟ་དངོས་གནས་ལངས་ཡོད་རེད། ད་རླུང་དངོས་གནས་ལངས་ཡོད་རེད། ཡིན་ན་ཡང་ད་བཟོད་སྒོམ་ལས་རོ། བཟོད་སྒོམ་བྱེད་ཀྱི་དུས་ཚོད་ཏག་ཏག་བྱེད་ད་ད་ལྟ་ཡིན་དུས་ཨ་ནི་ང་རང་བཟོད་སྒོམ་བྱེད་ཀྱི་ད་ཁ་ལམ་ཁ་ཅིག་རྙེད་སོང་ར། ད་ད་ལྟ་དུས་ཚོད་ཏག་ཏག་ཆགས་བསྡད་ཤག་ད་ད་ལྟ་དུས་ཚོད་ལ་ང་བཟོད་སྒོམ་མ་བྱས་ན་ཨ་ནི་ང་ཏག་ཏག་བསྡད་ཀྱི་མི་འདུག་ར། ཨ་ནི་ཡ་འོན་ཏེ་གི་ངེད་ཀྱི་བརྙན་ཐུང་བཟོས་རེད་ར། ཨ་ན་དངོས་གནས་འགྱོད་པ་སྐྱེས་ཡོད། ཨ་ནི་འགྱོད་པ་སྐྱེས་ཡོད་ན་ཞུ། ད་འདི་འདྲས་ངེད་ཀྱི་ནོར་འཁྲུལ་ཡང་སེ་ཡང་སེ་བྱེད་ཀྱི་མ་རེད་ལོ། ཁྱོད་རང་ཚོ་སྐུ་མཁྱེན་སེམས་ནང་བཞག་རོགས་བྱེད། ཨ་ནི་འོ་འདི་བྲིས་ཤག་སེམས་ནང་བཞག་རོགས་བྱེད་ལས་ཤག་ཡ། ཨ་ནི་འདི་ཡིན་ད་སྐུ་མཁྱེན་ལོ། ཁྱོད་རང་ཚོ་ད་ག་ལེ་གི་རེད། ད་ལའིབ་ནང་ད་གལ་ཆེན་པོ་ཆེན་པོ་བྱེད་མང་པོ་ཡོད་རེད་ཡ། འོན་ཏེ་ཆེ་དེ་ཚོ་ལ་མགོ་འཐོམ་དེ་རོ། ཨ་ནི་ང་རྩ་བ་ཉིད་ནས་ང་ཡ་རབས་ཡོད། ང་པར་ཕེག་ཡོད་ལབ་ཀྱི་མེད། ད་མང་པོ་ཅིག་སྙིང་རྗེ་གོ་ནོར་ཐེབས་ཏེ་ཤོད་ཡ། ཁོ་དཔེ་ཡག་མདོག་བྱེད་ཀྱི་འདུག་འདྲ་དྲན་གྱི་ཡོད་ཟེར། ང་དེ་འདྲའི་རྩ་བ་ཉིད་ནས་མེད། ང་རང་ནོར་འཁྲུལ་བྱེད་མཁན་ཡིན། ནོར་འཁྲུལ་ནས་ད་ང་ཤེས་རེད་བ། ནོར་འཁྲུལ་བྱེད་རེད། ནོར་འཁྲུལ་ནས་ཤེས་ན་སོ་སོ་ཁེ་བཟང་རེད་དོ། འོན་ཏེ་ཁྱོད་རང་ཚོ་ལ་ངེད་ཀྱིས་ད་ལྟ་བཤད་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ངེད་ཀྱིས་ད་ང་རང་ད་ལྟ་བྱུང་བསྡད་རྒྱུ་ཆ་ཚང་ངས་སྟོན་དགོས་རེད་བ། ད་འདི་མ་སྟོན་ན་ཏག་ཏག་བསྡད་ཀྱི་མ་རེད་བ། ཡང་ཡང་ཡ་མེད་བཏང་བྱས་ན་ཏག་ཏག་བསྡད་ཀྱི་མ་རེད་བ། འོན་ཏེ་འདི་ག་ལ་ངས་གདོང་ལེན་བྱེད་ཅིང་ང་རང་གདོང་པ་ནས་གདོང་པ་སྟོན་བྱས་ཨ་ནི་བཤད་པ་ཡིན་རོ། ཨ་ནི་དེ་མ་ཟད་ང་རང་འདི་གར་ས་ཡང་ཁུ་སིམ་སིམ་འདི་བྱེད། མི་ལ་གནོད་སྐྱེལ་དང་འདི་འདྲའི་རྩ་བ་ཉིད་ནས་ད་དགའ་གི་མེད། སྤྱིར་བཏང་ནས་ཡོད་ཨ། ཞི་བ་ལ་དགའ་མཁན་གྲས་དེ་ཡིན། སྤྱིར་བཏང་ནས་འོ་ར་ཡོད་ཨ། ཞི་བ་ལ་དགའ་མཁན་གྲས་དེ་ཡིན། ཨ་ནི་ག་རེ་ཟེར། དྲག་པོ་དེ་ལམ་དེ་དངོས་གནས་སྙིང་རྗེ་མོ་རེད་ད། བརྙན་ཐུང་ནང་ལ་སྙིང་རྗེ་མོ་རེད། འཁྲུག་པ་རྒྱག་ན་བརྙན་ཐུང་ནང་བློ་ཁོག་ཆེན་པོ་མཐོང་གི་རེད། ནས་དངོས་གནས་བློ་ཁོག་དེ་འདི་མ་རེད་ད། འོ་འདི་ཁྱེད་རང་ཚོ་མཁྱེན་པ་ཞིག་དངོས་གནས་བློ་ཁོག་དེ་བཟོད་སྒོམ་བྱས་ཏེ་བློ་ཁོག་རེད་ད། བློ་ཁོག་རེད། ཨ་ནི་ད་ག་ནང་བཞིན་ངེད་ཀྱིས་ནོར་འཁྲུལ་བྱས་ཡོད་རེད་རོ། ནོར་འཁྲུལ་ཚང་མ་ངེད་ཀྱིས་ཁས་ལེན་བྱས་ཡོད། ནོར་འཁྲུལ་ག་རེ་ཤོར་རེད། ངེད་ཀྱིས་སྐད་ཆ་སྡུག་ཅག་བཤད་རོ། མིའི་སྐོར་ལ་སྐད་ཆ་སྡུག་ཅག་བཤད་དགོས་དུས། དེ་འདྲའི་རིགས་འདི་རྩ་བ་ཉིད་ནས་ཡག་པོ་མ་རེད། རྒྱུན་དུ་ཡག་པོ་མ་རེད། ང་རང་འགྲིག་ཡོད་ན་ཡག་པོ་མ་རེད། ང་རང་ནོར་ཡོད་ན་ད་ཨ་ཅང་ཅང་རེད་བ། ཡག་པོ་དེ་བས་ཀྱང་མ་རེད་བ། འོན་ཏེ་ཞུ་འདོད་བྱུང་སོང་རེད་བ། ཨ་ནི་ད་ཚང་མ་ལོ་ག་ཡོད་ན་སེམས་པ་བཟང་པོ་བྱེད་ཐབས་ཤེས་བྱེད། ཨ་ནི་ང་ད་རེས་ག་འདྲ་མཐོང་སོང་། ཁྱོད་རང་ཚོ་མཆན་ནང་ངེས་པར་དུ་སྐྱོན་རོགས་བྱེད། ད་རེས་ངེད་ཀྱི་མན་གྱི་བཱད་ཚང་མ་ཤེས་ཡིན་རེད་བ། ཨ་ནི་ཚང་མ་ལོ་ད་ཏིས་ཅིག་མགོ་ཚོས་རེད་དྲན་གྱི་འདུག་བུ་ཡ་རབས་ལབ་ན་ཨོ་ཁོ་རང་ཡང་ཡ་རབས་རེད་དྲན་གྱི་དེ་མར་བཞག་ལབ་ནི་ཡོད། འོན་ཏེ་ད་གཙོ་བོ་དེ་ཞུ་འདོད་བྱུང་སོང་ར། མང་པོ་ཅིག་གིས་ད་བུ་ཡ་རབས་ལབ་རོགས་ཡ། ཁོ་རང་དཔེ་ཡག་ཐོག་འདུག་ཆོས་སེམས་ས་དང་ང་ཆོས་སེམས་ང་ཆོས་ལ་དད་པ་ཡོད། ཡིན་ནའི་ཡང་ཉམས་ལེན་བྱེད་དཔེ་དཀའ་ལས་འདུག་ཡ། རྒྱུན་དུ་ར་ད་རྒྱུན་དུ་ཉམས་ལེན་བྱེད་དཔེ་དཀའ་ལས་འདུག་ར། འོན་ཏེ་ང་རང་ཁས་ལེན་གྱི་ཡོད་ད། ཨ་ནི་ང་རང་གཙང་མ་གཙང་རྐྱང་ཆགས་ན། ཨ་ནི་ང་འདི་ན་སྤྱི་ཚོགས་དྲ་རྒྱ་ན་ག་བ་སླེབས་ཀྱི་རེད་རོ། ང་གཙང་མ་གཙང་རྐྱང་ཆགས་ན་ཨ་ནི་ང་རོ་དྲ་འབུ་ཕུག་ཅིག་ན་ད་མཚམས་བསྡད་ནི་བྱས་ནས་ལྷག་གི་རེད་ད། ད་འདི་ཉི་མ་གཅིག་ད་ཤར་གྱི་རེད་རོ། ག་རེ་བྱས་ན་ང་རང་ཆོས་ལ་དད་པ་ཆེ་དྲགས་ནས་ཡོད། ཡང་འདི་ང་རང་ཡག་པོ་ཡིན་འདི་ལབ་འོང་མ་རེད་ད། འོན་ཏེ་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལ་ད་མགོ་ཚོས་རེད་དྲན་གྱི་འདུག་བུ་ཡ་རབས་ལབ་ན་ག་འདྲས་ཡོད་མེད། བུ་ཡ་རབས་ཀྱི་ཁྱད་ཆོས་ཅིག་མགོ་ཚོས་རེད་དྲན་གྱི་འདུག་རོ། ཨ་ནི་ཡ། ཁྱོད་རང་ཚོ་ཚང་མ་ལའིབ་ལ་བྱས་ན་ཡོང་གི་རེད་ད། མ་བྱས་ཨ་ནི་ང་ཚོ་གི་གནད་དོན་གལ་ཆེན་པོ་མེད་རྒྱུ་ལ་གལ་ཆེན་པོ་བརྩིས་བསྡད་ན་ཨ་ནི་ཁྱོད་རང་ཚོ་ཁར་གི་རེད་ད། ལའིབ་ནང་འོན་ཏེ་མཁྱེན་པ་བྱེད་རོགས་བྱེད་རོགས། ཚང་མ་ལ་སེམས་པ་བཟང་པོ་བྱས་ནས།